རྒྱལ་སྤྱིའི་གསར་འགྱུར་གསན་དགའ་བོའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025 སྤྱི་ཟླ་11 པའི་ཚེས་14 རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་དང་པོ་དེ་ཐའི་ལེན་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། སྲིད་འཛིན་ཁྲོམ་གྱིས་ནི་སྒོ་ཁྲལ་ཅིག་བརྒྱབ་ནས་བྱས་རྒྱ་ནག་གི་ཚོང་དེ་ཧང་སང་ཡ་གི་གྱོང་གུད་ཆེན་པོ་ཞིག་ཕོག་བསྡད་ཡོད་རེད་བ། བྱས་ཙང་ཨ་ནི་ཞི་ཅིན་ཕིང་གཞུང་གིས་ག་ཅི་འགོ་བཙུགས་འདུག་ལབ་ཡིན་ན། ཨ་ནི་ལུང་པ་མང་པོ་ཅིག་གི་རྒྱལ་པོ་དང་འདྲ་མཇལ་འཕྲད་བྱེད་འགོ་བཙུགས་ཤག་ཟེར་བ། བྱས་ཙང་ཐའི་ལེན་གྱི་རྒྱལ་པོ་རྒྱ་ནག་ལ་ཕྱིན་ཤག་ཟེར་བ། ཁ་སང་རྒྱ་ནག་ལ་ཕྱིན་བྱས་ཡིན་ན་ཨ་ནི་ཐའི་ལེན་ལ་ཆ་མཚོན་པ་ཡིན་ན་རྒྱལ་པོ་དང་པོ་དེ་ཆགས་བསྡད་ཡོད་རེད་ཟེར། རྒྱ་ནག་ལ་ཕྱིན་པ། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཐའི་ལེན་གྱི་རྒྱལ་པོ་ཅིག་ཆ་མཚོན་པ་ཡིན་ན་རྒྱ་ནག་ལ་ཕྱིན་པ་ཐེངས་དང་པོ་ཅིག་ཆགས་བསྡད་ཡོད་རེད་ཟེར་བ། རྒྱལ་པོ་དེ་མིང་ལ་ག་ཟེར་གྱི་འདུག་ལབ་ཡིན་ན་ཀིང་མ་ཧཱ་བི་ཇཱ་ལོང་ཁོན་ཟེར་གྱི། ཞི་ཅིན་ཕིང་གིས་གདན་འདྲེན་ཞུས་བྱས་རེད་བ། རྒྱ་ནག་ལ་ཨ་ནི་སྤྱི་ཟླ་11 པའི་ཚེས་13 ནས་བྱས་ཨ་ནི་ཚེས་17 བར་ལ་ཉི་མ་ཁ་ཤས་རིང་ལ་རྒྱ་ནག་ལ་ཨ་ནི་ཞི་ཅིན་ཕིང་གིས་སྣེ་ཁྲིད་བྱས་གདན་འདྲེན་ཞུས་པ་རེད་ཟེར། སྤྱི་ལོ་1975 ལ་རྒྱ་ནག་དང་ཐའི་ལེན་བར་གྱི་འབྲེལ་ལམ་འདི་གཅིག་བཙུགས་པ་རེད་ཟེར། ཡིན་ནའི་ལས་ད་ལྟ་བར་དུ་རེད་བ། ལོ་50 ཙམ་རིང་ལ་ཨ་ནི་རྒྱལ་པོ་དང་དེ་འདྲའི་ཁྱོན་ནས་རང་ཅིག་རྒྱ་ནག་ལ་འགྲོ་མྱོང་ཡོད་མ་རེད་ཟེར་བ། ད་ད་ལྟའི་རྒྱལ་པོ་འདི་ཨ་ནི་རྒྱ་ནག་ལ་ཕྱིན་རྗེས་ཕྱིན་པ་འདི་ཐེངས་དང་པོ་ཆགས་བསྡད་ཡོད་རེད། འོ་འདི་རྐྱེན་བྱས་ཡིན་ན་གོ་ལའི་གསར་ཁང་ནང་ལ་སྐད་གྲགས་ཆེན་པོ་ཞིག་ཆགས་ཤག་ཐའི་ལེན་གྱི་རྒྱལ་པོ་འདི་ཨ་ནི་རྒྱ་ནག་ལ་ཕྱིན་རྗེས་རེད་བ། འགྲོ་དགོས་པའི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ཨ་ནི་སྤྱི་ལོ་1975 ནས་བྱས་ད་2025 ལ་ཨ་ནི་རྒྱ་ནག་དང་ཨ་ནི་ཐའི་ལེན་བར་གྱི་འབྲེལ་ལམ་འདི་བཙུགས་རྗེས་ལོ་50 ཕྱིན་པ་རེད་ཟེར། དེའི་དུས་དྲན་འདི་སྲུང་བརྩི་བྱེད་ག་ཕྱིན་ཤག་གཉིས་པ་འདི་ག་རེ་འདུག་ལབ་ཡིན་ན། རྒྱ་ནག་གི་དམིགས་ཡུལ་གཙོ་བོ་འདི་ཐའི་ལེན་དང་ཨ་ནི་རྒྱ་ནག་བར་དུ་གི་འབྲེལ་ལམ་བཟང་པོ་བྱུང་བ་ཆབ་སྲིད་ཐོག་ནས་བཤད་པ་ཡིན་ན། འོ་འདི་སྔར་ལས་ཡག་ག་ཅིག་བཟོ་ཡའི་ཆེད་དུ་རེད་ཟེར་བ། དེ་ནས་གཉིས་པ་འདི་ཨ་ནི་རྒྱ་ནག་དང་ཐའི་ལེན་འདིའི་བར་དུ་ལ་ཨ་ནི་མཉམ་འབྲེལ་བྱས་བྱས་པ། མཉམ་འབྲེལ་བྱས་བྱས་ཡིན་ན་ཨ་ནི་མ་འོངས་པའི་ཆེད་དུ་ཨ་ནི་འབྲེལ་ལམ་བཟང་དུ་བཏང་ཡའི་ཆེད་དུ་རེད་ཟེར་བ། དེ་ནས་རྒྱ་ནག་གིས་ག་རེ་ཟེར་གྱི་འདུག་ལབ་ཡིན་ན། ཐའི་ལེན་འདི་ཨ་ནི་ཤར་ལྷོའི་ཨེ་ཤི་ཡ་གླིང་ཕྲན་ནང་ལོགས་ཡོད་པའི་ལུང་པ་ཅིག་རེད། བྱས་ཙང་ཁོང་ཚོ་འཆམ་པོ་ཞེ་པོ་བྱེད་དགོས་རེད་ཟེར་བ། མཛའ་བརྩེ་འདི་ཡར་རྒྱས་གཏང་དགོས་རེད་ཟེར་ནས་ཨ་ནི་དམིགས་ཡུལ་འདི་བཅངས་བསྡད་ཡོད་རེད་ཟེར། གསུམ་པ་འདི་ག་རེ་འདུག་ལབ་ཡིན་ན། ཐའི་ལེན་གྱི་རྒྱལ་པོ་སྐད་བཏང་བྱས་རེད་བ། དཔལ་འབྱོར་དང་ཨ་ནི་ཊེག་ནོ་ལོ་ཇི་ཟེར་བ་བཟོ་རིག་པ་དེ་རིང་ཁ་སང་གི་འོ་འདི་ག་ལ་མཉམ་འབྲེལ་བྱས་རེད་ཟེར། Economic and Technology Cooperation ཟེར་བ་ཨིན་སྐད་ནང་ཞུས་པ་ཡིན་ན། ཨ་ནི་རྒྱ་མི་གི་ཨ་ནི་དཔོན་རིགས་ཞི་ཅིན་ཕིང་ཡོད་རེད་བ། འཆར་གཞི་བྱས་པ་ཡིན་ན་ཨ་ནི་ཐའི་ལེན་མཉམ་དུ་ཨ་ནི་འབྲེལ་ལམ་བཟང་པོ་ཅིག་བཟོས་བྱས་ཡིན་ན། པྲོ་ཇེཀ་ཟེར་བ་ལས་རིམ་ཧང་སང་མང་པོ་ཅིག་ཨ་ནི་ཐའི་ལེན་ནང་ལོགས་ལ་བཟོ་ཡས་ཀྱི་ཨ་ནི་འཆར་གཞི་ཡོད་རེད་ཟེར། དེ་ཚོ་ཡིན་ན་དཔེ་ཆ་བཞག་ན་རི་ལི་བྱས་རེད་བ། རི་ལི་བྱས། རེལ་ཝེ་ཟེར་བ། དེ་ནས་ཨེ་རོ་སི་པེ་སི་ད་ལྟ་གནམ་ལ་འགྲོ་ཡས་མཁའ་འགྲུལ་འདྲ་ཡོད་པ་དེ་ཚོ་བྱས། ཧའི་ཊེག་ཕིལ་ཌི་བཟོ་ཚོང་ཁང་། དེང་རབས་ཀྱི་བཟོ་ཚོང་ཁང་འདྲ་ཆེན་པོ་འདྲ་ཐའི་ལེན་ནང་རྒྱབ་ཡས་ཀྱི་འཆར་གཞི་ཡོད་རེད་ཟེར་བ། དེ་ནས་ཐའི་ལེན་གྱི་རྒྱལ་པོ་འདི་རྒྱ་ནག་ལ་སླེབས་བྱས་ག་པར་ལྟ་སྐོར་ཁྲིད་འདུག་ལབ་ཡིན་ན། ཁོ་རང་ཚོས་ཀྱི་ད་ལྟ་ཨེ་རོ་སི་པེ་སི་ཟེར་མ་རེད་པས། མཁའ་དབྱིངས་ཀྱི་ད་གནམ་ལ་འགྲོ་ཡས་ཀྱི་འདྲ་མེ་ཤུགས་འཕུར་མདའ་དང་མང་པོ་ཅིག་བཟོས་ཡོད་རེད་པ། དེ་ཚོ་ལྟ་ག་ཁྲིད་ཡོད་རེད་ཟེར། ཧིའུ་མེ་ནོ་ཌི་རོ་བོ་ཊིག་སི་ཟེར་འདུག་པ། དེ་རིང་ཁ་སང་མིས་བཟོས་རིག་ནུས་ཀྱི་མི་འདྲ་འདུག་པ། འཕྲུལ་ཆས་བཟོ་རྒྱུ་འདྲ་དེ་ཚོ་དང་ཨ་ནི་མིས་བཟོས་རིག་ནུས་དང་འབྲེལ་བ་ད་མང་པོ་ཅིག་ལྟ་སྐོར་ཁྲིད་ཡོད་རེད་ཟེར། རྒྱ་ནག་གི་དེ་རིང་གི་ཨ་ནི་གོ་སྐབས་དེ་དང་བསྟུན་བྱས། བྱས་ཙང་རྒྱ་ནག་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་ཐའི་ལེན་མཉམ་དུ་མཉམ་འབྲེལ་བྱས་བྱས་རེད་པ། ཨ་ནི་དེ་རིང་ཁ་སང་གི་ཧའི་ཊེག་ཟེར་བ་བཟོ་རིག་པ། འོ་འདི་ག་ལ་ཨ་ནི་མཉམ་འབྲེལ་བྱས་དང་ཐའི་ལེན་ནང་ལོགས་མ་རྩ་ཆེན་པོ་བཞག་བྱས་ཨ་ནི་མང་པོ་ཅིག་བཙུགས་ཡས་བྱས་པ། འོ་འདི་འདྲས་བྱས་ཀྱི་ཨ་ནི་དམིགས་ཡུལ་བཅངས་ཡོད་རེད། བཞི་པ་དེ་ཐའི་ལེན་གྱི་རྒྱལ་པོ་ཨ་ནི་རྒྱ་ནག་ནང་ལ་ཁྲིད་བྱས་པེ་ཅིང་ལ་ཁྲིད་བཞག་རེད་པ། པེ་ཅིང་ལ་ཁྲིད་བྱས་ག་རེ་ཟེར་འདུག་ལབ་ཡིན་ན། རྒྱ་ནག་དང་ཐའི་ལེན་བར་གྱི་འབྲེལ་ལམ་རིག་གཞུང་འདྲ་པོ་འདྲ་པོ་ཅིག་ཡོད་རེད་ཟེར་བ། དམིགས་བསལ་གྱི་མི་དང་མིའི་བར་དུ་གི་འབྲེལ་ལམ་ཟེར་མ་རེད་པས། People to people diplomacy། ཐའི་ལེན་གྱི་རྒྱལ་པོ་དང་ཐའི་ལེན་གྱི་རྒྱལ་མོ་ཡོད་རེད་པ། དེ་ཚོ་ཁྲིད་བྱས་རྒྱ་ནག་གི་གྲོང་ཁྱེར་ཆེ་ཤོས་པེ་ཅིང་ལ་ཁྲིད་བཞག་ཟེར་བ། པེ་ཅིང་ནང་ཁྲིད་བྱས་ཡིན་ན་ད་ཕྱིར་བལྟས་ཅིག་བལྟས་པ་ཡིན་ན་རྒྱ་ནག་འདི་ནང་པའི་ས་ཆ་ཅིག་རེད་པ། ཡང་ཐའི་ལེན་འདི་ཡིན་ནའི་ལས་བཤད་མི་དགོས་པ་བྱས་ནང་པའི་ས་ཆ་ཅིག་ཡིན་དུས་ཙམ་པས་ཨ་ནི་དེ་གཉིས་གཉིས་ལུང་པ་དེ་གཉིས་བར་དུ་ལ་ཨ་ནི་གཅིག་མཚུངས་མང་པོ་ཡོད་རེད་ལབ་བྱས་པ། ཨ་ནི་ཐའི་ལེན་དེ་ནང་པའི་ས་ཆ་ཅིག་རེད། པེ་ཅིང་ཡིན་ནའི་ནང་པའི་ས་ཆ་ཅིག་རེད། དེའི་ནང་ལོགས་ལ་ཨ་ནི། Culture and religion ཟེར་དུས་རིག་གཞུང་དང་ཆོས་བར་དུ་འདྲ་མཉམ་མང་པོ་ཅིག་ཡོད་རེད། བྱས་ཙང་ཨ་ནི་བུ་དིས་གླིང་ཟེར་དུས་ནང་པ་ཡིན་ནའི་ལས་ད་ང་ཚོ་འདི་ལ་མང་པོ་ཡོད་བྱས་ནས་གནས་མཇལ་ལ་ཁྲིད་བཞག་ཟེར་བ། དེ་ནས་ཐའི་ལེན་གྱི་རྒྱལ་པོ་དང་རྒྱལ་མོ་ལིང་ཀུང་སི་ལབ་ཞུ་དུས་ལིང་ཀུང་ཊེམ་པལ་ལབ་དེ་ འོ་འདི་ལ་ཁྲིད་ཤག་ཟེར་བ། ད་ལིང་ཀུང་སི་ལབ་ཞིག་འདུག་བ། ལིང་ཀུང་ཊེམ་པལ་ཞེས་པ་འདི་དགོན་པ་འདི་ཨ་ནི་ཐང་རྒྱལ་རབས་སྐབས་སུ་རྒྱབ་སྐྱོར་རེད་ཤག་ཟེར་བ། ད་རྒྱ་ནག་འདི་ནང་པའི་ས་ཆ་ཅིག་ཡིན་དུས་ཐང་རྒྱལ་རབས་སྐབས་སུ་རྒྱབ་རེད་ཤག་དུས་རབས་ག་དུས་རྒྱབ་འདུག་ལབ་ན། 766་ནས་བྱས་779་བར་དུ་ལ་རྒྱབ་སྐྱོར་རེད་ཤག་ཟེར་བ། ད་འདི་ནང་པའི་གི་ཨ་ནི་དགོན་པ་རྩ་ཆེན་རྙིང་པ་ཅིག་སོང་ཙང་ཐའི་ལེན་གྱི་རྒྱལ་པོ་དང་རྒྱལ་མོ་ཡང་ཨ་ནི་ལིང་ཀུང་སི་ལབ་འདི་ལ་ཨ་ནི་ལྟ་སྐོར་བྱེད་ག་ཁྲིད་ཤག་རྒྱ་ནག་གི། ད་དུང་རྒྱ་ནག་གི་ཨ་ནི་ཐའི་ལེན་གྱི་རྒྱལ་པོ་དང་རྒྱལ་མོ་ག་པར་ཁྲིད་འདུག་ལབ་ཡིན་ན། ཀུ་ཀུང་ལབ་ཅིག་པ། ཀུ་ཀུང་博物馆ཟེར་འདུག Palace Museum། ཀུ་ཀུང་博物馆ཟེར་དེ་ཨིན་སྐད་ནང་དེ་བཤད་ད་Palace Museum ཟེར་བ། རྒྱལ་ཁང་འགྲེམས་སྟོན་ཁང་། ད་དེ་མཚོན་པ་ཡིན་ན་སྔོན་མ་སྔོན་མ་གི་བུ་ཡི་ལབ་ཅིག་པ། རྒྱལ་པོ་ཐ་མ་ཐ་མ་末代皇帝ལབ་ཅིག་པ། རྒྱལ་པོ་ཐ་མ་དེ་གི་བསྡད་ས་རེད་བ་ཡང་། ཨ་ནི་དེ་མཚོན་པ་ཡིན་ན་ད་ལྟའི་ཆ་ནས་ཨ་ནི་འགྲེམས་སྟོན་ཁང་ཅིག་བཞག་བཞག་རེད་བ། མི་དེ་ཚོ་པ་སེ་ཉོས་བྱས་ལྟ་ག་འགྲོ་ཨ་ནི་ཅིག་ཏུ་པར་རྒྱབ་ས་དང་ཨ་ནི་ཡུལ་སྐོར་སྤྲོ་འཆམ་འགྲོ་སའི་ལྟེ་གནས་ཆགས་བསྡད་ཡོད་རེད་བ། ཨིན་སྐད་ནང་Forbidden City ཟེར་གྱི་རེད་བ། ད་དེ་ཨ་ནི་རྒྱ་ནག་གི་རྒྱལ་པོ་14་ཙམ་ཅིག་གི་འཚོ་བ་སྐྱེལ་ས་ཅིག་ཆགས་བསྡད་བཞག་ཟེར་བ། རྒྱལ་ཁང་དེ། ཨ་ནི་རྒྱལ་ཁང་དེ་ག་དུས་བརྒྱབ་འདུག་ལབ་ཡིན་ན་སྤྱི་ལོ་1406་ལོ་ལ་ཨ་ནི་བརྒྱབ་བྱས་ཡིན་ན་སྤྱི་ལོ་1420་ལོ་ལ་དངོས་སུ་ལེགས་གྲུབ་བྱུང་བཞག་ཟེར་བ། སུས་བརྒྱབ་འདུག་ལབ་ན་མིང་རྒྱལ་རྒྱུད་བཅུ་པ་དེའི་སྐབས་སུ་བརྒྱབ་སྐྱོར་རེད་བཞག་རེད་བ། ཨ་ནི་དེ་དུས་ཀྱི་མི་ལས་ཀ་བྱེད་མཁན་ས་ཡ་གཅིག་བྱས་རེད་བ། དེ་ནས་ཨ་ནི་ལག་ཤེས་ཡོད་སྐྱོར་གྱི་མི་100000་གིས་ཨ་ནི་རྒྱབ་སྐྱོར་ཅིག་རེད་ཤག་ཟེར་བ། ཕོ་བྲང་འདི་ཧང་སང་གི་ཆེན་པོ་ཅིག་རེད་ས། ད་དེའི་ནང་ལོགས་ལ་རྒྱལ་རྒྱུད་14་ཞིག་བསྡད་དུས་ཙམ་པ་ཡིན་ན་ལོ་རྒྱུས་རང་བཞིན་དང་ལྡན་པའི་ཨ་ནི་རྒྱ་ནག་གི་ས་ཆ་ཅིག་ཆགས་བསྡད་ཡོད་རེད་བ། དེ་ནས་ང་རང་ཚོ་ད་མང་པོ་ཅིག་མཁྱེན་གྱི་ཡོད་རེད་བ། སྤྱི་ལོ་1908་སྐབས་སུ་གི་ཨ་ནི་བུ་ཡི་ལབ་ཡོད་བ། བུ་ཡི་ལབ་འདི་ཤ་རྒྱལ་པོ་ཐ་མ་བཅུ་པ། སྔོན་མ་དེ་འདྲ་ཞིག་འདུག་བ། ཁོང་ཚོ་དེ་རིགས་ག་རེ། སྐྲ་ཆིང་ཌའི་ནེ་སི་ཊི་ཆིང་རྒྱལ་ཁབ་ཀྱི་ཅིག་ཡོད་ཨ། སྐྲ་བདུན་དེ་མར་བཏང་བཞག་བྱས་རྒྱབ་ལ་འདུག་ལྷ་བཞག་རྒྱུ་བྱས་པ། འོ་འདིའི་སྐབས་སུ་རྒྱལ་པོ་བྱས་པ། བུ་ཡི་ལབ་དེ་ཨ་ནི་རྒྱལ་པོ་ཐ་མ་དེ་རེད་ཟེར་བ། ད་སྤྱི་ལོ་1912་ལོ་ལ་ཨ་ནི་རྒྱལ་པོ་དེ་གི་རྒྱལ་རྒྱུད་བྱོན་མ་རེད་བ། འོ་འདི་སྟོངས་པ་རེད་ཟེར། རྒྱ་ནག་གི་རྒྱལ་པོ་སྐུ་བདུན་དེ་ཆགས་བསྡད་འདུག་བ། ག་ཅི་ལབ་ཡིན་ན་རྒྱ་ནག་གི་ཨ་ནི་འདི་ལས་དེ་ཤ་འདི་新的中华民国ལབ་ཞིག་འདུག་བ། 中华民国ལབ་འདི་ལས་བྱས་ཨ་ནི་རྒྱལ་རྒྱུད་འདི་སྟོངས་བཅུག་སོང་བ། འོ་འདི་ལ་Republic of China ཟེར་གྱི་རེད་བ། འོ་འདུག་བྱས་ཡིན་ན་སྤྱི་ལོ་1912་ནས་ཨ་ནི་ལོ་2000་ཕྱིན་པའི་རྒྱལ་པོའི་རྒྱལ་རྒྱུད་འབྱོར་བ་རྒྱ་ནག་ལ། འོ་འདི་ཨ་ནི་དངོས་སུ་མཇུག་བསྡུས་པ་རེད་ཟེར་བ། ད་རྒྱ་ནག་གསར་པ་ཅིག་སླེབས་དུས་ཙམ་པ་ཡིན་ན། ལོ་རྒྱུས་མདོར་བསྡུས་ཞུས་ན་ད་ད་ལྟའི་ཐའི་གི་རྒྱལ་པོ་ཞིག་འདུག་བ། རྒྱལ་པོ་དང་རྒྱལ་མོ་ཨ་ནི་རྒྱལ་པོའི་གི་ཕོ་བྲང་རྙིང་པ་དེ་ལ་ལྟ་སྐོར་ཡང་ཁྲིད་ཤག་རྒྱ་ནག་གི། ག་ཅི་ལབ་ཡིན་ན་ཁོ་རང་རྒྱལ་པོ་རེད་བ། ཡང་རྒྱལ་པོ་སྔོན་མ་ཁོང་ཚོའི་རྒྱལ་པོ་གང་ཅི་བསྡད་ས་ཡོད་མེད་ད་དེ་ཚོ་སྟོན་ཡ་བྱས་པ་དེ་འདྲས་བྱས་ཤག་བྱས་ཙང་རྒྱ་ནག་གི་དམིགས་ཡུལ་གཙོ་བོ་དེ་ཁོ་ཕར་ཁྲིད་ཚུར་ཁྲིད་བྱས་ཏེ་ཨ་ནི་འབྲེལ་ལམ་ཡག་པོ་བཏང་ཡ་བྱས། རྒྱ་ནག་གི་ལས་འཆར་མང་པོ་ཅིག་ཨ་ནི་ཐའི་ལེན་ནང་ལོགས་ལ་བཙུགས་ཡ་བྱས་རེད་བ། ཨ་ནི་ཐའི་ལེན་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ཤག Support Thailand Social Welfare and Public Project། སྤྱི་ཚོགས་ཀྱི་ཞབས་ཞུ་དང་ཨ་ནི་མི་མང་གི་ཞབས་ཞུ་སྒང་ལ་ཨ་ནི་འགྲོ་སོང་ཆེན་པོ་ཞིག་བཏང་བྱས་རེད་བ། ཡང་མ་རྩ་ཆེན་པོ་ཞིག་བཞག་ཡིན་བྱས་བྱས་ཁོ་རང་ཚོས་མནའ་སྐྱེལ་དམ་བཅའ་བྱས་ཤག་ཟེར་བ། རྒྱབ་སྐྱོར་བྱེད་ཀྱི་ཡིན། ཐའི་ལེན་ལ་མཚོན་པ་ཡིན་ན། ལྷོ་ཤར་ཨེ་ཤ་ཡ་ནང་ལོགས་ལ་ད་རྒྱ་ནག་ལབ་ཡ་དེ་ཨ་ནི་སྟོབས་ཤུགས་ཆེན་པོ་ཅིག་ཡིན་པ་དེ་ཁོ་རང་ཚོས་སྟོན་གྱི་ཡོད་རེད་ཟེར་བ། དེ་ནང་བཞིན་གྱི་ཨ་ནི་རྒྱ་ནག་དང་ཐའི་ལེན་བར་དུ་གི་འབྲེལ་ལམ་བཟང་པོ་ཞིག་བཏང་བྱས་ཡིན་ན། ཐའི་ལེན་གྱི་མི་ལི་ཊ་རི་ཨེག་སར་སའི་ཟེར་བ། ཨ་ནི་དམག་སྒང་ལ་ཨ་ནི་སྦྱོང་བརྡར་སྤྲད་དང་རོགས་སྐྱོར་བྱས་དང་དེ་འདྲས་བྱེད་ཀྱི་ཡིན་ཟེར་བ། ཨ་ནི་ཐའི་ལེན་ནང་ལོགས་ལ་ད་ཐའི་ལེན་གཅིག་པུ་མ་རེད། གོ་ལ་ཁྱོན་ཡོངས་ལ་ཌྲག་སི་ལབ་ཡ་ཅིག་ཡོད་པ། ཐ་མག་ནག་པོ་འཐེན་བྱས་མི་ཚེ་འཕྲོ་བརླག་བཏང་ཡ་ཅིག་ཡོད་པ། དེའི་སྒང་ལ་ཨ་ནི་དམ་དྲག་བྱེད་ཡ་ཡིན་ཟེར། Anti Drug Liaison Effort ཟེར་འདུག་བ། ཨ་ནི་ཌྲག་སི་ཐ་མག་ནག་པོའི་རིགས་དེ་མེད་པ་རྩ་མེད་བཏང་ཡ་ཡིན་ཟེར་བྱས་བྱས། ཁོང་ཚོའི་བར་དུ་ལ་ཨ་ནི་ཆིངས་ཡིག་གྲོས་མཐུན་མང་པོ་ཅིག་བཞག་ཤག་ད་ཕྱི་ལོགས་ནས་ལྟ་བསྡད་མཁན་གྱི་ཨ་ནི་མཁས་དབང་འདྲ་ཡོད་རེད་བ། ཁོང་ཚོས་ག་རེ་བྲིས་འདུག་ལབ་ཡིན་ན་གསར་ཁང་ནང་ཉམས་ཞིབ་བྱས་བྱས་རེད་བ། རྒྱ་ནག་གི་ཨ་ནི་འབྲེལ་ལམ་འདི་ད་ནུབ་ཕྱོགས་རྒྱལ་ཁབ་དང་ཡག་པོ་མེད་སྐྱོ་ཅིག་ཆགས་པའི་སྐབས་སུ་ཨ་ནི་རྒྱ་ནག་གིས་ད་ལམ་ཁ་ཁ་ཕྱོགས་གཞན་པ་ཞིག་བསྐོར་བྱས་ཡིན་ན་ཨ་ནི་འབྲེལ་ལམ་ཡག་པོ་ཅིག་བཞག་ཡ་ཞུ་བ། དམིགས་བསལ་གྱི་ཨེ་ཤི་ཡ་ནང་ལོགས་ཡོད་པའི་ལུང་པ་མང་པོ་ཅིག་མཉམ་དུ་དེ་འདྲའི་གི་ཨ་ནི་ཉམས་ཞིབ་བྱེད་སྐྱོ་འདི་བསམ་ཚུལ་བྲིས་ཤག་གསར་ཁང་མང་པོ་ཅིག་ནང་ལ་ཨ་ནི་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན་རྒྱ་ནག་གི་དཔལ་འབྱོར་འདི་ཧང་སང་གི་ཉམས་རྒུད་ཅིག་མར་འགྲོ་བསྡད་ཡོད་རེད་ཟེར་བ། དམིགས་བསལ་གྱི་ཨ་ནི་ད་ལོའི་ལོ་ཁོ་རང་ལ་བསྟུད་མ་ཁོ་རང་རེད་བ། སྲིད་འཛིན་ཁྲོམ་གྱིས་སྒོ་ཁྲལ་བརྒྱབ་ནས་ བྱས་ཡིན་ན་ཁོ་རང་ཚོའི་གི་ཚོང་འབྱོར་བ་བཙོང་ཡ་རི་ཊེལ་ཟེར་བ་ཅ་ལག་ང་ཚོས་འདུག་བཙོང་གི་ཡོད་པ་མི་ལ་ཨ་ནི་འཛད་སྤྱོད་པ་ལ་བཙོང་ཡ་དེ་ཧང་སང་གི་མར་ཆག་ཡོད་རེད་ཟེར་བ། ད་ད་ལྟ་ཉེ་ཆར་གྱི་ལོ་རྒྱུས་ནང་ལ་ཨ་ནི་ད་ལོའི་ལོ་དེ་ཨ་ནི་རྒྱ་ནག་ལ་ད་གྱོང་གུད་ཆེ་ཤོས་དེ་ཆགས་བསྡད་ཡོད་རེད་ཟེར་བ། ཡར་རྒྱས་འགྲོ་ཡ་མེད་པ་བྱས་མར་ཟག་བསྡད་ཡོད་པ་དེ་འདྲས་ཆགས་བསྡད་ཡོད་རེད་ལབ་བསྡད་ཤག་སྲིད་འཛིན་ཁྲོམ་དང་ཨ་ནི་རྒྱ་ནག་བར་དུ་གི་ཊེ་རེཌ་ཝར་ཟེར་འདུག་ག་ཚོང་གི་དམག་ཅིག་ལངས་པ་རེད་བ། འོ་འདི་སྒོ་ཁྲལ་ཅིག་བརྒྱབ་པའི་རྐྱེན་གྱིས་ཨ་ནི་རྒྱ་ནག་གི་ཅ་ལག་དང་བཟོ་གྲྭ་དང་སྒོ་བརྒྱབ་བྱས་རེད་བ། བཙོང་མ་ཐུབ་བྱས་ཨ་ནི་ཧང་སང་གི་སྐྱོ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་བ། གྲངས་ཀ་ཁོ་རང་དུང་ཕྱུར་ས་ཡ་མང་པོ་བས་དེ་གྱོང་གུད་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་རེད་ཟེར་བ། དམིགས་བསལ་གྱི་ཟླ་བ་10པའི་ནང་རྒྱ་ནག་གི་བཟོ་གྲྭའི་ཐོན་སྐྱེད་ཟེར་བ་ཅ་ལག་བཟོ་རྒྱུ་དང་དེ་ནས་སིལ་ཚོང་ཟེར་བ། སིལ་ཚོང་ཚོང་ལས་ཨ་ནི་ཅ་ལག་རི་ཊེལ་ཟེར་དུས་ཨིན་སྐད་ནང་ཞུས་ན་བཙོང་ཡ་བྱེད་པ་དེ་ཚོ་ཚང་མ་ལོ་གཅིག་ཧྲིལ་པོའི་ནང་ལ་སྡུག་ཤོས་ཞན་ཤོས་དེ་ཆགས་བསྡད་ཡོད་རེད་ཟེར། ང་ཚོ་རོབ་ཚོད་བྱས་ནས་ཨ་ནི་རྩིས་རྒྱབ་དུས་ཙམ་པ་ཡིན་ན་ཨ་རིའི་གི་ཌོ་ལར་ཨ་སྒོར་ཐེར་འབུམ་19ཙམ་ཅིག་གི་གྱོང་གུད་ཧང་སང་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར། འོ་འདི་རྐྱེན་བྱས་ཡིན་ན་ད་རྒྱ་ནག་གི་ཁ་ཕྱོགས་གཞན་པ་བསྒྱུར་བྱས་ཡིན་ན་ཨ་ནི་ལམ་ཁ་འཚོལ་བྱས་པ་དེ་འདྲས་བྱེད་དང་བྱེད་བཞིན་པ་རེད། ཞི་ཅིན་ཕིང་གིས་ཐའི་ལེན་གྱི་རྒྱལ་པོ་དང་རྒྱལ་མོ་གཅིག་པུ་མ་རེད་ཤག་རེད་པ། སྤེན་ལབ་བྱས་པ་ལུང་པ་འོ་འདི་གི་རྒྱལ་པོ་དང་རྒྱལ་མོ་ཡང་ཨ་ནི་རྒྱ་ནག་ལ་གདན་འདྲེན་ཞུས་ཡོད་རེད་ཟེར་རེད་པ། ད་ལོ་རྒྱུས་ནང་བལྟས་པ་ཡིན་ན་སྤེན་གྱི་རྒྱལ་པོ་དང་རྒྱལ་མོ་དེ་འདྲས་རྒྱ་ནག་ལ་ཕྱིན་པ་དེ་ཐེངས་དང་པོ་ཅིག་ཆགས་བསྡད་ཡོད་རེད་ཟེར་བ། First official state visit to China ཟེར་དུས་ཨིན་སྐད་ནང་ཞུས་པ་ཡིན་ན། ཨ་ནི་ཁོ་རང་ད་རྒྱལ་པོ་ཆགས་པ་ནས་བྱས་རེད་པ། འོ་འདུག་བྱས། དེ་ནས་ག་དུས་ཕྱིན་འདུག་ལབ་ན་སྤྱི་ཟླ་11པའི་ཚེས་10ནས་བྱས་13བར་ལ་ཨ་ནི་ཞི་ཅིན་ཕིང་གིས་གདན་འདྲེན་ཞུས་བྱས་རྒྱ་ནག་ལ་ད་སྐོར་སྐྱོད་ཟེར་མ་རེད་པས་དེ་འདྲས་བྱས་ཡོད་རེད་ཟེར་རེད་པ། སྐོར་སྐྱོད་བྱས་བྱས་ཡིན་ན་ག་རེའི་སྒང་ལ་ཨ་ནི་གྲོས་གླེང་བྱས་འདུག་ལབ་ཡིན་ན་པོ་ལི་ཊི་ཀལ་ཆབ་སྲིད་ཀྱི་ལངས་ཕྱོགས་བྱུང་མ་རེད་པས། ཆབ་སྲིད་ཀྱི་འབྲེལ་ལམ་ཡག་པོ་ཅིག་བཟོ་ཡ་བྱས། ཨི་ཀོ་ནོ་མི་དཔལ་འབྱོར་བྱས་རེད་པ། ཀལ་ཅར་ཀོ་པོ་རེ་ཤན་རིག་གཞུང་སྒང་ལ་མཉམ་འབྲེལ་བྱས་བྱས་པ། འོ་འདི་རྒྱ་ནག་དང་སྤེན་བར་དུ་ལ་འབྲེལ་ལམ་ཡག་པོ་ཅིག་བཏང་ཡ་ཆེད་དུ་ཨ་ནི་གདན་འདྲེན་ཞུས་པ་རེད་ཟེར། གདན་འདྲེན་ཞུས་མ་ཟད་ཨ་ནི་སྤེན་དང་རྒྱ་ནག་བར་དུ་གི་འབྲེལ་ལམ་ཡག་པོ་ཡོད་ཟེར་བ། ལོ་ངོ་20ཕྱིན་སོང་འཁོར་བའི་དུས་དྲན་སྲུང་བརྩི་བྱས་ཆེད་དུ་ཞི་ཅིན་ཕིང་གིས་སྤེན་གྱི་རྒྱལ་པོ་དང་རྒྱལ་མོ་ཡང་གདན་འདྲེན་ཞུས་ཤག་ཟེར་བ། ད་སྤེན་གྱི་རྒྱལ་པོ་དང་རྒྱལ་མོ་རྒྱ་ནག་ལ་ཕེབས་པའི་སྐབས་སུ་ཁོ་རང་ཚོས་ཨ་ནི་དཔལ་འབྱོར་དང་ཆབ་སྲིད་གཅིག་པུ་མིན་པ་བྱས་སྐད་ཡིག་གི་ཨ་ནི་བརྗེ་པོ་རྒྱག་ཡ་བྱས་པ། རྒྱ་ནག་གི་ཨ་ནི་སློབ་ཕྲུག་Student Exchange ཟེར་བ་སློབ་ཕྲུག་དེ་ཚོ་སྤེན་ནང་ཕྱིན་བྱས་སྐད་སྦྱང་ཡ་བྱས་པ། སྤེ་ནིཤ་ཟེར་བ་སྐད་སྦྱངས་བྱས་ཨ་ནི་སྤེ་ནིཤ་གི་ཨ་ནི་སྤུ་གུ་དེ་ཚོ་རྒྱ་ནག་ལ་ཕྱིན་བྱས་རྒྱ་སྐད་སྦྱང་ཡ་བྱས་པ་དེ་འདྲས་བྱས། Language Exchange ཟེར་འདུག་ཨིན་སྐད་ནང་ཞུས་པ་ན་དེ་འདྲས་བྱས་བྱས་རེད་པ། ཨ་ནི་ཚོང་རྒྱབ་ཡ་བྱས། ཅ་ལག་དབོར་ཡ་བྱས་མ་རེད་པས། རྒྱ་ནག་གི་ཅ་ལག་སྤེན་ནང་དབོར། སྤེན་གྱི་ཅ་ལག་ནི་རྒྱ་ནག་ནང་དབོར་བྱས་དེ་འདྲས་བྱས་ཆེད་དུ་ཨ་ནི་ཞི་ཅིན་ཕིང་གིས་སྐད་བཏང་པ་རེད་ཟེར་བ། སྤེན་གྱི་རྒྱལ་པོ་དང་རྒྱལ་མོ། འོ་འདུག་བྱས་ཨ་ནི་ཁ་སང་ཨ་ནི་རྒྱལ་པོ་དེ་ཡོད་རེད་པ། སྤེན་གྱི་རྒྱལ་པོས་ཨ་ནི་རྒྱ་ནག་གི་དཔོན་རིགས་མཐོ་ཤོས་མང་པོ་ཅིག་མཇལ་ཡོད་རེད་ཟེར། མཐོ་ཤོས་མཐོ་ཤོས་ཞི་ཅིན་ཕིང་ཐུག་པ་རེད་ཟེར། ལི་ཆང་ལབ་ཞིག་འདུག་དེ་ཐུག་པ་རེད་ཟེར། དེ་ནས་ཀྲའོ་ལི་ཇི་ལབ་ཞིག་འདུག་ར། དེ་ཚོ་ཐུག་པ་རེད་ཟེར། རྒྱ་ནག་དང་འབྲེལ་བའི་གསར་འགྱུར་འདྲ་ཞིག་འདུག་ཞུ་ཡ་ཡིན། ཁ་སང་ཨ་རི་དང་འབྲེལ་བའི་གསར་འགྱུར་ཅིག་ཞུས་སོང་ང་། དེ་རིང་ག་རེ་བཤད་འདུག་ལབ་ཡིན་ན་ད། ཨ་རིའི་ནང་ལོགས་ལ་ཨ་ནི་ད་གཞུང་འདི་ཡང་བསྐྱར་སྒོ་ཕྱེ་བ་ར། སྒོ་ཕྱེ་བྱས་ཡིན་ན་ཨ་ནི་Department of Homeland Security ཟེར་བ། ཨ་རི་གི་ནང་སྲིད་ལས་ཁུངས་ཡོད་རེད་པ། ཨིན་སྐད་ནང་ཞུས་ན་Department of Homeland Security། དེ་གི་ཨ་ནི་ལས་ཀ་བྱེད་མཁན་གྱི་ནང་སྲིད་ཀྱི་དྲུང་ཆེ་བུ་མོ་ཞིག་འདུག་རེད་པ། བུ་མོ་དེའི་མིང་ལ་ཁྲི་སི་ཊི་ནོམ་ཟེར་གི། མོ་རང་གིས་གསར་འགོད་གསལ་བསྒྲགས་ཅིག་བྱས་ཤག་ཟེར་བ། དེ་ནང་སྲིད་ལས་ཁུངས་ནང་ལས་ཀ་བྱེད་མཁན་དེ་ཚོ་ལ་མཚོན་པ་ཡིན་ན་གཏམ་བཟང་ཆེན་པོ་ཞིག་རེད་ཤག་གཏམ་བཟང་དེ་ག་རེ་འདུག་ལབ་ཡིན་ན་ཨ་རིའི་གཞུང་དེ་སྒོ་བརྒྱབ་པའི་བརྒྱུད་རིམ་ནང་ལ་ཨ་ནི་ཉི་མ་43བརྒྱབ་ར། ཉི་མ་43ནང་གླ་མེད་བྱས་གླ་ཆ་མེད་པ་བྱས་ཨ་ནི་ཞབས་ཕྱི་ཞུས་ལས་ཀ་བྱེད་བསྡད་མཁན་གྱི་མི་དེ་ཚོ་ལ་རེད་པ། བོ་ནོ་སི་ཟེར་བ་རྔན་པ། ཨ་ནི་སྒོར་མོ་ཨ་རིའི་ཌོ་ལར་1000། 10K ལབ་ན་1000རེད་པ། ཨ་འདྲས་སྤྲད་ཡིན་བྱས་ནས་ཨ་ནི་རྒྱལ་སྤྱིའི་གི་གསར་ཁང་ནང་གསལ་བསྒྲགས་བྱས་ཤག་ཟེར་བ། གསལ་བསྒྲགས་བྱེད་དུས་ཙམ་པས་མོ་རང་རྒྱབ་ལ་ལངས་བསྡད་མཁན་གྱི་སྐུ་སྲུང་བ་ཟེར་མ་རེད་པས། དེ་འདྲས་འདུག་ག་ཁོང་ཚོ་ཞིག་དང་གད་མོ་བགད་འཛུམ་ཤིག་ཤིག་ར་ཅིག་བྱས་བསྡད་ཤག་ཟེར་བ། ད་མོ་རང་གིས་ག་རེ་བཤད་སོང་ལབ་ཡིན་ན་ཉི་མ་43ནང་ཨ་རིའི་གཞུང་འདི་སྒོ་བརྒྱབ་བྱས་ཡིན་ནའི་ལས་ཟེར་བ། ཨ་ནི་TSA ལབ་འདུག་ག་འདི་Transportation Security Administration རེད་ཤག་འགྲིམ་འགྲུལ་གྱི་བདེ་འཇགས་སྒང་ལ་དོ་དམ་བྱེད་མཁན་གྱི་ལས་ཀ་བྱེད་མཁན་ཡོད་རེད་པ། ཁོང་ཚོ་ལ་ཨ་ནི་ད་གླ་ཆ་ད་དུང་སྤྲད་རེད་པ། ཡང་ཉི་མ་43གླ་ཆ་སྤྲད། དེའི་སྒང་ལ་བོ་ནོ་སི་ཟེར་གྱི་འདུག་ག་རྔན་པ་ཟ་ཡ་སོགས་རེད། ཨ་ནི་1000ཅིག་ཨ་ནི་ཐོལ་པ་སྤྲད་ཡིན་བྱས་ནས་གསལ་བསྒྲགས་བྱས་སོང་། དེ་ནས་མོ་རང་གིས་ག་རེ་བཤད་སོང་ལབ་ཡིན་ན། Looking at every single TSA officials ཨ་ནི་འགྲིམ་འགྲུལ་དོ་དམ་ཁང་ལས་ཀ་བྱེད་མཁན་གྱི་མི་ངོ་རེ་མི་རེ་ངོ་རེ་ཡོད་རེད་པ། ལས་བྱེད་པ་དེ་ཚོ་ལ་ཨ་ནི་ལྟ་རྟོག་བྱས་དང་ཨ་ནི་པེ་ཤག་སྤྲད་ཡིན་ཟེར་བ། དམིགས་བསལ་གྱི་ཤཊ་ཌའུན་ཟེར་བ་གཞུང་དེ་སྒོ་བརྒྱབ་པའི་སྐབས་སུ་ཨ་ནི་གླ་ཆ་མེད་པ་བྱས་ལས་ཀ་བྱེད་མཁན་དེ་ཚོ་ལ་ཨ་ནི་དངུལ་དེ་རྔན་པ་དེ་སྤྲད་ཡིན་ལབ་ཤག་འོ་འདི་མཚོན་པ་ཡིན་ན་ཨ་ནི་ཧང་སང་གི་ཨ་ནི་དགའ་པོ་བྱུང་ཤག་ཕ་གི་ནང་ལས་ཀ་བྱེད་མཁན་གྱི་མི་དེ་ཚོ་ལ། དེ་ནས་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ག་རེ་འདུག་ཞུས་པ་ཡིན་ན། སྲིད་འཛིན་ཁྲོམ་གྱིས་ཁ་སང་BBC་ཨ་ནི་ཁྲིམས་ལ་གཏུག་གི་ཡིན། ཡང་མིན་ན་དགོངས་དག་ལབ་དགོས་ཡོད། ཡང་མིན་དངུལ་ཁྱེར་ཤོག་ལབ་སོང་ང་། ཡང་ག་ཅི་ལབ་ཡིན་ན་2021་ལོ་ལ་ཨ་ནི་ཕོ་བྲང་དཀར་པོའི་གི་ཨ་ནི་US Capitol ལབ་དེ་ལ་ཟིང་འཁྲུག་ཞིག་ལངས་འདུག་ཨ། ཟིང་འཁྲུག་དེ་ལངས་དུས་ཙམ་པས་ཁོ་རང་གིས་གཏམ་བཤད་བྱས་འདུག་ཨ། གཏམ་བཤད་བྱེད་རྒྱུ་དེ་BBC་གསར་ཁང་གིས་གཏུབ་བྱས་རེད་པ། ཡང་ཨ་ནི་མིན་པ་དེ་ཡིན་པ་བཟོས་པ་རེད་ཟེར་ནས་ཨ་ནི་defamation case ཟེར་འདུག་ཨ། ཁོ་རང་ལ་མཚན་སྨད་ཞུ་གི་འདུག་ཟེར་བ། misinformation ཟེར་བ། གོ་བ་ལོག་པ། གནས་ཚུལ་ལོག་པ་དེ་སྤྲད་ཡིན་པ་དེ་མིན་པ་བཟོ་གི་འདུག་བྱས་བྱས་BBC་གསར་ཁང་ཁྲིམས་ལ་གཏུག་གི་ཡིན་ལབ་སོང་ཨ། ཡང་མིན་ན་དགོངས་དག་ལབ་དགོས་ཡོད། public ཟེར་བ་མང་ཚོགས་དཀྱིལ་ལ་གོ་ལ་ཁྱོན་ཡོངས་ལ། ལོ་21་གི་སྤྱི་ཟླ་དང་པོའི་ཚེས་6་ལ་རེད་པ། ཁོ་རང་སྐད་ཆ་བཤད་རྒྱུ་གཏུབ་རྒྱུ་འདི་ལ་དགོངས་དག་ལབ་ཀྱི་ཡིན་ལབ་ཟེར་བ། ཡིན་ནའི་ལས་ཟེར་བ། compensation ལབ་འདུག་དངུལ་ཅིག་ཁྱེར་ཤོག་ལབ་སོང་ང་། དངུལ་དེ་སྤྲད་མེད་ལབ་བསྡད་ཤག་དངུལ་དེ་ཧང་སང་གི་མང་པོ་ཤག་1 billion dollars ཟེར་འདུག་རེད་པ། བི་ལིན་1་ཡོད་པ། དུང་ཕྱུར་མ་རེད། འོ་འདི་ཨ་ནི་ཁོ་རང་ཚོའི་གི་དབྱིན་ཇི་ལུང་པའི་གི་པའུན་ལབ་ར་འདི་ལ་བསྒྱུར་པ་ཡིན་ན་ས་ཡ་759་རེད་ཤག་རེད་པ། ཨ་ནི་འདི་ང་ཚོ་སྤྲད་ཐུབ་མེད་ལབ་བསྡད་ཤག་ཡིན་ནའི་སྲིད་འཛིན་ཁྲོམ་གྱི་ལོ་ཡར་ཟེར་བ་ཁྲིམས་རྩོད་པས་ག་བཤད་འདུག་ལབ་ཡིན་ན། ཨ་ནི་སྲིད་འཛིན་ཁྲོམ་ལ་མཚན་སྨད་ཞུས་པ་དང་ཨ་ནི་གནས་ཚུལ་ཡིན་པ་དེ་མིན་པ་བཟོ་རྒྱུ་འདི་ལ་ཨ་ནི་ཁོ་རང་གིས་འདི་བྱས་བརྗོད་ར། མིང་འདི་ནག་པོ་བཟོས་སོང་། བྱས་ཙང་BBC་གསར་ཁང་གིས་ཨ་ནི་1 billion US dollars ཟེར་བ་འདི་ཁྱེར་ཤོག་ལབ་བསྡད་ཤག་རེད་པ། འདི་དང་མཉམ་དུ་ཨ་ནི་དགོངས་དག་ལབ་དགོས་ཡོད་ལབ་བསྡད་ཤག་དེ་ནས་BBC་གསར་ཁང་གིས་ག་བྲིས་འདུག་ལབ་ཡིན་ན། ཁོ་ཚོས་ཀྱི་ཨ་ནི་བརྙན་ཐུང་དེ་སྒྲིག་སྐྱོར་འབྱོར་བ་སྐད་ཆ་དེ་ཨ་ནི་སྒྲིག་སྐྱོར་དེ་ང་ཚོས་དང་ལེན་བྱེད་ཀྱི་ཡིན་ཟེར་བ། ང་ཚོས་འགྲིག་པ་ཡིན། ཨ་ནི་འགྲིག་བྱས་ཡིན་ན་གསར་ཁང་ནང་བཏོན་བྱས་རེད་པ། ད་ཁྱབ་ཆེན་པོ་ཞིག་འགྲོ་གི་རེད་པ། BBC་གསར་ཁང་ལབ་ན་ཧང་སང་རྙིང་པ་བྱས་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཡོད་རྒྱུ་གསར་ཁང་རེད་པ། དེ་ང་ཚོས་ཁས་ལེན་གྱི་ཡིན། ཁོ་ཚོའི་ནོར་འཁྲུལ་ཡིན། ཡིན་ནའི་ལས་རྐང་བཙུགས་ནས་བྱས་མེད་ཟེར་བ། unintentionally created ཟེར་འདུག་བ། རྐང་བཙུགས་ནས་ཨ་ནི་བཟོས་མེད་ལབ་བསྡད་ཤག་རེད་པ། ད་ང་ཚོ་ཅིག་སྣང་བ་རེ་ཅིག་ཡང་ཅིག་ཆགས་འདུག་བ། མཚམས་མཚམས་ནོར་འཁྲུལ་འགྲོ། དེ་འདྲ་ཡིན་མ་གཞི་ཨ་ནི་སྲིད་འཛིན་ཁྲོམ་ལ་མཚན་སྨད་ཞུ་ཡས་དང་ཨ་ནི་དེ་འདྲའི་དཀྲོག་གཏམ་སྤེལ་ཡས་དེ་འདྲ་ཁྱོན་ནས་རང་མེད་ལབ་ཤག་ཡིན་ནའི་ལས་ཨ་ནི་ཁྲོམ་གྱི་ཁྲིམས་རྩོད་པས་ཡིན་ན་འདི་ཁྱེར་ཤོག་ལབ་བསྡད་ཤག་དགོངས་དག་གཅིག་པུ་མ་རེད། པེ་ཤག་ཁྱེར་ཤོག་ལབ་བསྡད་ཤག་ད་ལྟ་སུད་སི་དང་འབྲེལ་བའི་གསར་འགྱུར་ཞིག་འདུག་རེད་པ། དེ་རིང་མཉམ་སྤྱོད་ཞུ་ཡས་གསར་འགྱུར་གཞན་པ་དེ་ག་རེ་བྱས་འདུག་ལབ་ཡིན་ན། སུད་སི་ལ་ད་ཡང་སྒོ་ཁྲལ་ཅིག་བརྒྱབ་ཡོད་རེད་པ། སྒོ་ཁྲལ་ཅིག་བརྒྱབ་དུས་ཙམ་པ་ཡིན་ན་ཁ་སང་ཨ་ནི་སུད་སི་གི་དེ་ཡོད་རེད་པ། ཁོ་རང་ཚོའི་སྐུ་ཚབ་ཨ་ནི་སྲིད་འཛིན་ཁྲོམ་ཕོ་བྲང་དཀར་པོ་ལ་Oval Office ལབ་དེ་ལ་ཐུག་ག་སླེབས་ཤག་ཟེར་བ། ཐུག་ག་སླེབས་དུས་ཙམ་པ་ཡིན་ན་ཨ་ནི་སྲིད་འཛིན་ཁྲོམ་ལ་སུད་སི་གི་ཨ་ནི་རྔན་པ་ཆེན་པོ་ཞིག་སྤྲད་ཤག་ཟེར་བ། ད་སུད་སི་དེ་མཚོན་པ་ཡིན་ན་ཆུ་ཚོད་དང་ཨ་འདྲའི་སྐད་གྲགས་ཆེན་པོ་ཞེ་པོ་ཡོད་སྐྱོ་གི་ས་ཆ་ཅིག་རེད་པ། རོ་ལེག་སི་ལབ་དུས་ཧང་སང་གོང་ཆེན་པོ་རེད་པ། བྱས་ཙང་ཁོ་ཚོས་ཨ་ནི་ད་སྲིད་འཛིན་ཁྲོམ་ལ་ཀུ་ཅི་ཀུ་ཅི་སྒོ་ཁྲལ་དེ་མར་བཅག་རོགས་བྱེད་དང་བཅག་རོགས་བྱེད་དང་ཟེར་བ། ཨ་ནི་སུད་སི་གི་ཨ་ནི་ཅ་ལག་དེ་ཨ་ནི་ཨ་རི་ནང་དབོར་ཡས་ལ་སྒོ་ཁྲལ་བཅག་རོགས་བྱེད་ལབ་རེད་ཟེར། ལབ་དུས་ཙམ་པ་ཡིན་ན་ཨ་ནི་སྲིད་འཛིན་ཁྲོམ་ལ་དེ་མཉམ་དུ་རྔན་པ་སྤྲད་ཡོད་རེད་ཟེར། Custom gold Rolex style dress clock ལབ་ཡོད་དོ། ཅོག་ཙེ་ཁ་བཞག་ཡས་ཀྱི་ཨ་ནི་གསེར་གྱི་རོ་ལེག་སི་གི་ཆུ་ཚོད། གསེར་གྱི་ཆུ་ཚོད་ཅིག་སྤྲད་ཡོད་རེད་ཟེར་བ། ཀ་སི་ཊམ་ལབ་ན་ཀ་སི་ཊ་མའི་ཟེར་བ། རྐང་བཙུགས་ནས་བཟོས་བྱས་པ་དེ་འཛམ་བུ་གླིང་ནང་གཅིག་ལས་མེད་སྐྱོ་དེ་འདྲས་བཟོས་བྱས་ཡིན་ན་ཨ་ནི་སྲིད་འཛིན་ཁྲོམ་ལ་ཕུལ་ཡོད་རེད་ཟེར། དེ་ནང་བཞིན་གྱི་ཨ་ནི་གསེར་སྒང་ལ་དེ་འདྲས་བཟོ་བཀོད་བྱེད་སྐྱོ་བྱས་པ་བརྐོས་རྒྱབ་སྐྱོ་དེ་འདྲས་ཡིན་ནའི་ལས་སྲིད་འཛིན་ཁྲོམ་ལ་ཕུལ་ཡོད་རེད་ཟེར་བ། དེ་ནས་གསེར་ཆེན་པོ་gold bar ཟེར་བ། གསེར་ཆེན་པོ་དེ་ཨ་ནི་སུད་སི་གི་ཌོ་ལར་ག་ཚོད་རེད་འདུག་ལབ་ཡིན་ན། CHF ན་ཟེར་འདུག་སུད་སི་གི་དངུལ་དེ་ལ་གཅིག་བཅུ་བརྒྱ་སྟོང་ཁྲི། ཁྲི་4་ཞིག་གི་རིན་ཐང་ཡོད་སྐྱོ་གི་ཅ་ལག་རེད་ཟེར། དེ་འདྲའི་ཆུ་ཚོད་དང་གསེར་དང་ཨ་འདྲ་སྲིད་འཛིན་ཁྲོམ་ལ་ཕུལ་བ་རེད་ཟེར་བ། རྔན་པ་བྱས་བྱས། བྱས་ཙང་ད་སུད་སི་གི་མི་དེ་ཚོ་ཨ་ནི་སྐུ་ཚབ་དེ་ཚོ་ཕྱིན་བྱས་ཕོ་བྲང་དཀར་པོའི་ནང་གསེར་དང་ཨ་ནི་ཆུ་ཚོད་དང་ཨ་འདྲ་ཕུལ་བ་ར་ཁྲོམ་ལ། ཨ་ནི་སྲིད་འཛིན་ཁྲོམ་གྱིས་སྒོ་ཁྲལ་དེ་བཅག་ཡོད་རེད་ལབ་ཡིན་ན། སུད་སི་གི་ཅ་ལག་ཨ་རིའི་ནང་ལོགས་ལ་དབོར་བ་ཡིན་ན་ད་སྒོ་ཁྲལ་འདི་སྔོན་མ་དེ་བརྒྱ་ཆ་39་ཞིག་བརྒྱབ་ཡོད་རེད་ཟེར། བརྒྱ་ཆ་39་ཞིག་བརྒྱབ་དུས་ཙམ་པ་ཡིན་ན་ད་ལྟའི་ཆ་ནས་ཨ་ནི་བཅག་པའི་འདྲ་གནས་ཚུལ་གསལ་པོ་གང་ཡང་མི་འདུག་ཡིན་ནའི་ལས་ཟེར་བ། Potentially to around 15% ཟེར་འདུག་བརྒྱ་ཆ་15་བཅག་ཡ་གི་བརྒྱ་ཆ་15་39་ནས་བརྒྱ་ཆ་15་བཅག་ཡ་གི་ཨ་ནི་འདི་ཡོད་རེད་ཟེར། ཁྲོམ་གྱིས་འདི་བྱས་རེད་ཤག་ཟེར་བ། ཁས་ལེན་བྱས་རེད་ཤག་ལབ་ཟེར་བ། བྱས་ཙང་ཨ་ནི་ཁ་སང་ཉི་མ་ཁ་ཤས་སྔོན་ལ་ཨ་ནི་སུད་སི་གི་ཨ་ནི་སྐུ་ཚབ་སྲིད་འཛིན་ཁྲོམ་མཇལ་བྱས་གསེར་གྱི་ཆུ་ཚོད་གསེར་གྱི་ཨ་ནི་འདྲ་ཕུལ་བྱས་རེད་པ། ཨ་ནི་འབྲས་བུ་ཡག་པོ་ཅིག་བྱུང་བའི་གནས་ཚུལ་ཞིག་འདུག་གསར་ཁང་བརྒྱུད་ལ། དེ་རིང་གསར་ཁང་ནང་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་འདི་ག་རེ་འདུག་ཞུས་པ་ཡིན་ན། Blue Origin rocket successfully lands booster for first time ལབ་ཞིག་འདུག Blue Origin ཞེས་པའི་ཨ་ནི་མེ་ཤུགས་འཕུར་མདའ་ཞིག་འདུག་པ། Blue Origin ལབ་འདི་བཟོ་ཚོང་ཁང་ཅིག་རེད་ཤག་བཟོ་ཚོང་ཁང་འདི་སུ་རེད་འདུག་ལབ་ན་བདག་པོ་ཇེབ་བི་ཛོ་ཡོད་པ། ཇེབ་བི་ཛོ་ལབ་ན་ཨེ་མ་ཛོན་གྱི་བདག་པོ་སྦྱིན་བདག་ཅིག་ཡོད་པ། འོ་འདི་རེད་ཤག་ཨེ་མ་ཛོན་ལབ་འདི་དང་པོ་དང་པོ་ཁོ་རང་གི་དེབ་ཀློག་ས་འདི་བཟོས་པ་ཡང་དེབ་ཀློག་ས་བཟོས། འདི་འདྲའི་དྲ་རྒྱ་འདི་བཟོས་པ། དེབ་ཀློག་ས། དེབ་བཙོང་ས་འདི་བཟོས་པ། དེ་རྗེས་ནས་ཁོ་རང་གིས་ཨ་ནི་ཅ་ལག་བཙོང་ཡག་འགོ་བཙུགས་བྱས་ཡིན་ན་དུས་ཚོད་གཅིག་ལ་ཁོ་རང་འཛམ་གླིང་ནང་ཕྱུག་བདག་ཆེ་ཤོས་ཆགས་ཡོད་རེད་བ། ཨ་ནི་ཨེ་མ་ཛོན་གཅིག་པུ་མིན་པ་བྱས་ཁོ་རང་ལས་ཨ་ནི་ཀམ་པ་ནི་ཟེར་མ་རེད་པས། བཟོ་ཚོང་ཁང་གཞན་པ་འདྲ་མང་པོ་འདུག་བ། ད་ལྟ་Blue Origin ལབ་དེ་ཨ་ནི་ཁོ་རང་གི་མེ་ཤུགས་འཕུར་མདའ་དང་འབྲེལ་བའི་ཨ་ནི་ཀམ་པ་ནི་བཟོ་ཚོང་ཁང་ཅིག་རེད་ཤག་ཟེར་བ། དེ་2000ལོ་ལ་གཉེར་སྐྱོང་ཅིག་རེད་ཤག་ད་Blue Origin ལབ་དེ་གི་ཨ་ནི་མེ་ཤུགས་འཕུར་མདའ་ཅིག་ཨ་ནི་ཐེངས་དང་པོ་གནམ་ལ་ཡར་ཕྱིན་བྱས་མར་སླེབས་བྱས་པ་དེ་འདྲའི་ལེགས་གྲུབ་ཅིག་བྱུང་བ་རེད་ཟེར་བ། འོ་འདི་གི་ཨ་ནི་ག་རེ་ཟེར་འདུག་ལབ་ཡིན་ན་ཇེབ་བི་ཛོ་གི་རེད་བ། ཡང་ཁོ་རང་གི་ད་མཁའ་འགྲུལ་གྱི་ཨ་ནི་བཟོ་ཚོང་ཁང་འདི་གི་ཨ་ནི་ལེགས་གྲུབ་བྱུང་བ་འདི་ལ་དགའ་པོ་ཞེ་དྲག་བྱུང་སོང་ཟེར་བ། ཨ་ནི་Blue Origin ཞེས་པའི་མཁའ་འགྲུལ་གྱི་བཟོ་ཚོང་ཁང་འདི་བཙུགས་ཡས་ཀྱི་རྒྱུ་མཚན་དེ་ཡིན་ན། ཨ་ནི་ད་ལྟ་མི་མང་པོ་ཅིག་ཨ་ནི་ས་ཆ་གོ་ལ་གཞན་པ་ནང་འགྲོ་ཡས་དང་ཨ་ནི་གོང་ཆུང་ཆུང་བྱས་འགྲོ་ཡས་བྱས་པ་དེ་འདྲས་ཀྱི་ཨ་ནི་ཁོ་རང་གི་དམིགས་ཡུལ་གཙོ་བོ་ཡིན་ལབ་དེ་ཤག་དམིགས་བསལ་གྱི་ཨ་ནི་མཱར་སི་ལབ་རེད་བ། མཱར་སི་ཞེས་པ་དེའི་ནང་ལོགས་ལ་ཨ་ནི་ས་ཆ་འཇུ་ཡས་བྱས་པ་དེ་འདྲས་བཏང་བྱས་མེ་ཤུགས་འཕུར་མདའ་བཏང་བྱས་ཡིན་ན་དེ་འདྲས་བྱས་ཀྱི་དམིགས་ཡུལ་རེད་ཤག་དེ་འདྲས་ཀྱི་གནས་ཚུལ་ཞིག་འདུག་ཞུ་ཡས་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཅིག་མཉམ་སྤྱོད་ཞུས་ཚར་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་གཟིམ་འཇག་སྤྲོ་པོ་གནང་གོ། མར་གཟིམ་ཉལ་ལ་གཟིམ་འཇག་སྤྲོ་པོ་གནང་གོ། ཡར་བཞེངས་ཉལ་ཞོགས་པ་བདེ་ལེགས། ག་རེ་ཞུ་གོ། སང་ཉིན་མཇལ་ཡོང་།